ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. So ཉི་མ་མང་པོ་རྗེས་ལ་ར། ཨ་ནི་ང་ད་ད་ལྟ་དང་ད་རེན་ཌམ་རུ་རེན་ཌམ་རུ་རེད་ར། ཨ་ནི་ཝི་ལོག་ཅིག་བཟོ་བསམ་སོང་ར། ངའི་རོགས་པ་འདི་ཚོ་ལས་ད་ག་ཕར་འཁྱམ་ག་འགྲོ་ཡིན་ར། ང་ཉི་མ་མང་པོ་ཅིག་ལ་འཁྱམ་ག་འགྲོ་ཡོད་ཡ། ཨ་ནི་འོན་ཏེ་ཝི་ལོག་ཆུང་ཆུང་ཅིག་བཟོ་དགོས་བསམ་སོང་། ཨ་ནི་ང་ཚོ་ཕར་ཡ་སྒང་ལ་པར་རོ་རྒྱག་ག་འགྲོ་དགོས་བསམ་སོང་ར། ང་འོན་ཏེ་གི་དེ་ཡི་ཆེ་བིའུ་སྙིང་རྗེ་མོ་ཡོད། ངས་ཁྱེད་ཚོ་ལ་བིའུ་སྟོན་དགོས་ར། ཝ་གའིས། ངས་ཁྱེད་ཚོ་ལ་ད་འདི་སྟོན་ཆེད་དུ་ཁྱེད་ལེན་འདུག་ཨ། ང་འདི་ལེན་འདུག་ཐེངས་མ་དང་པོ་ལེན་གི་ཧེ། སྙིང་རྗེ་མོ་དཀོན་མཆོག་གསུམ་ཡོད། ང་རྐང་བཙུན་འདུག་ག་རེ་སན་སེཊ། སན་སེཊ་ཆེ་ར། ཨ་ནི་པར་རྒྱག་ག་ལེན་དགོས་བསམ་སོང་ར། ངས་ཁྱེད་ཚོ་སྟོན་དགོས། ད་བིའུ་ད་ད། ཁོ་ཚོ་པར་རྒྱག་འདི། བིའུ་ད་ད་ད། ག་ནི་སྙིང་རྗེ་མོ་འདུག་ཨ། ངས་ཁྱེད་ཚོ་ལ་བིའུ་ཡག་པོ་ཅིག་སྟོན་དགོས་ར། ང་འདི་ལ་པར་རྒྱག་ག་ལེན་ད་རྐང་བཙུན་འདུག་ག་རེ། ཞོགས་ཀས་ད་ཡོད་ཉི་མ་ཚ་བོ་འདུག་ར། ཨ་ནི་རྐང་བཙུན་ང་ད་ག་རེ་སན་སེཊ་ཆེ་ར། ཨ་ནི་པར་རྒྱག་ག་ལེན་དགོས་བསམ་སོང་ར་ཡ། ཕར་སི་ངས་ཁྱེད་ཚོ་ལ་བིའུ་སྟོན་དགོས་ར། ང་ད་ད་ད་རོགས་པ་ཡི་སྟོན་སོང་། ང་རྟག་པར་ཤེས་ནི་རང་ཆི་རེད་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 ད། ཨེ་ནི་མོ་ཅང་ཊེག་མ་ཡིག་པ་ཤི་ན་ཁ་སི་ཡང་ང་ཊེག་པི་མི་ད་ཡི་ཤི་ཡོད། I guess འདི་ད་ཐེངས་ཁ་ཚུར་ད་ངའི་ཝི་ལོག་ལ་སྟོན་བསམ་སོང་། ཨེ་འགྲོ་ཨེ་འགྲོ་ཁྱོ་ཐེངས་ཅིག་ད་ག་རེ་ངའི་ཨེམ་ཌི་པུ་ར་འཁྱམ་རེད་ད་ཡི་ཤི་ཁྱོ། རྟག་པར་ཤེས་ནི་རང་ཆི་རེད་ང་བས། ང་དང་དངོས་གནས་ལེན་མཁན་ཚོ་ད་ཤོ་ཨོཕ་བྱེད་དུ་བསམ་གྱི་ཡོད་ཟེར། ཨའི་སུ་ཝེར་ལ་ས་ཡི་ཤི་ཡོད། ང་རྟག་པར་ཤེས་ནི་རང་ཆི་རེད་དོ། མི་གཅིག་གིས་མ་སྟོན་ན་ད་ང་རང་དོ་ཊེག་གོ་ཡ་ད་བེད་གོང་དྲན་པ་བྱེད་ཀྱི་རེད། དཀོན་མཆོག་གསུམ། ཁྱེད་ཚོས་ད་བསམ་གྱི་ཡོད་ཀྱི་རེད། གསར་པ་རེད་ལན་སྟོན་གྱི་འདུག་ཨེ་འགྲོ་མ་རེད། ཡི་ཤི་ན་སྐྱེ་ས་ཨེ་འགྲོ་མ་རེད། དཀོན་མཆོག་གསུམ། By the way དེ་ནུབ་ཚ་སྟ་ཨེ་འགྲོ་ཆེ་ཤི་ཨོ་རེན་ཇི་ཆེ་ཤི་གང་ཚ་ཏི་ཞིག་དེ་ར་རླུང་བུ་སྐྱིད་ལི་འདུག་ར། ཨ་ནི་ཏི་ཞིག་དེ་ཨ་ནི་འོན་ཏེ་ནེག་སི་ལོན་འགྲོ་ཡ་ཡིན། ཁྲོམ་ནས་ཉོ་ཆ་རྒྱག་འོ་ར། འོན་ཏེ་ཉོ་ཆ་རྒྱག་ཨ་ནི་ནང་འགྲོ་ཤ་ཡིན། སུ་ད་ད་ད་ངའི་གྲོགས་མོ་གི་ཕོན་ནས་ག་རེ་ཝི་ལོག་བྱེད་དེ་ར། མོ་གི་ཕོན་ག་རེ་13 12 13 ལ་13 13 རེད་ར། མོ་གི་དེ་ནས་ད་ཝི་ལོག་བྱེད་དེ་ར། ག་འདྲ་གཏོང་གི་འདུག་ལྟ་བ་ལ་འཇུ་ལ་ངའི་ཕོན་ལ་བླུག་དགོས་བསམ་སོང་ར་ཡ། ཁ་ཅིག་ལ་མོ་གི་13 ལ་ཏིས་ད་ཁྱད་པར་ཡོད་ཀྱི་ར་ཡ། འོན་ཏེ་གི་ཨ་ནི་ང་ཁྱེད་ཚོ་ལ་ད་ང་དེ་ལ་ལེན་དོ་གཞིས་ཆགས་ལེན་དོ་ད་ཟླ་བ་གཉིས་ཟླ་བ་གཅིག་ཧ་མོ་ས་ག་ཚོད་འགྲོ་གི་འདུག་འོན་ཏེ་ནི་ཕར་སི་ཊའིམ་ལེན་གི་ཡོད་ར། ཨ་ནི་ང་ཁྱེད་ཚོ་ལ་འདི་སྟོན་དགོས་བསམ་སོང་ར། ཕར་སི་ཊའིམ་མིན་སྔོན་མ་ང་ལེན་རེད་ད། ཡང་ད་ལྟ་འདི་ད་ང་མི་ད་ལྟ་གཞིས་ཆགས་ལེན་ནི་ཨ་ནི་ཕར་སི་ཊའིམ་ལེན་ཡིན་ལེ་ར་ཡ། འོན་ཏེ་ད་བིའུ་སྙིང་རྗེ་མོ་ཡོད་ར། ང་ཧ་གོ་གོ་ར། འོན་ཏེ་ངས་ཁྱེད་ཚོ་སྟོན་དགོས་བསམ་སོང་ར་ཡ། དེ་མཐོང་གི་འདུག་ང་ད་ད་ང་ཚོ་སོ་དི་རེད་བསམ་གི་འདུག་ཨེ་འདྲ་བིའུ་འགྲོ་མཐོང་ར། ཁ་ཅིག་ན་ད་ཕྱི་ལོགས་ལ་ད་ག་རེ་ལྡི་ལི་དེ་བ་དང་མུམ་བའི་དེ་བ་ལ་ད་ཨེ་འགྲོ་ཡོད་མ་ར། ད་ལྡི་ལི་ལ་ད་དཀོན་མཆོག་གསུམ་ཨེ་འགྲོ་ག་རེ་སི་ཀའི་ཨེ་འགྲོ་མཐོང་ཡ་ལ་ད་ཡོད་དཀའ་ལས་རེད་དོ། ཁོང་ཚོ་སྙིང་རྗེ། ང་ཝི་ལོག་བཟོས་ད་ཡར་ལངས་ལྟ་དེ་ཤ། ཁོང་ཚོ་ཀེམ་ར་ལ་ལས་མི་ལས་ཁ་ཅིག་ན་ད་ཤའི་པར་སན་རེད་ར། སོ་ཀེམ་ར་ལ་ལས་མི་ལ་སོ་ང་ཚོ་ད་ད་དོ་དེ་ཞིག་ཨོཕ་ཀེམ་ར་དོ་དེ་ལ་དེ་ཨ་ནི་དེ་བིའུ་ཨིན་ཇོའི་བྱས་ར། ཨ་ནི་པར་འགྲོ་རྒྱག་ཡིན། ཕར་སི་ལ་ཁ་ཅིག་ན་ན་ད་ད་སན་སེཊ་བ་འགྲོ་འདུག་ད་འོན་ཏེ་མགྱོགས་མགྱོགས་པར་རྒྱག་ཡིན་ར། ཨ་ནི་འོན་ཏེ་ནེག་སི་སྟོན་འོ་ར། ག་བ་འགྲོ་འདུག་ག་ཅི་འདུག་ང་ཁྲོམ་ནས་ད་ཅ་ལག་མང་པོ་ཅིག་ཉོ་དགོས་ར། ང་ཁྲུས་ཆས་པུ་ར་སོ་སོ་ར་འོན་ཏེ་ཡིན། So guys, ད་ང་ཚོ་ཊྲེན་ད་ནག་ཁུང་ཆ་རོ་འདུག་ར། ཨ་ནི་ག་ལེ་རེད། ཕར་སི་ལ་ཁྲོམ་ལ་འགྲོ་དགོས་ར། ཨ་ནི་འོན་ཏེ་ནེག་སི་ནང་ལོགས་འགྲོ་ཡིན། ཨ་འདི་ཨ་འགྲོ་ཆ་ཤི། རླུང་བུ་ཨེ་འདྲ་སྐྱིད་པོ་རྒྱག་འདུག་ཁྱེད་ཚོ་བ་ཨི་མེ་ཇིན་བྱེད་དུ་རླུང་བུ་ཨེ་འདྲ་སྐྱིད་པོ་རྒྱག་འདུག་ག་བ། ངའི་གྲོགས་མོ་ཅོག་ལ་ཡིན་འདུག་རླུང་བུ་ཨེ་འདྲ་སྐྱིད་པོ་རྒྱག་འདུག་ར་ཡ། དེ་ཡང་བསྡད་དེ་ན་ཡང་བསྡད་ཤོར་ས་རེད་ར། So that's why ད་ནང་འགྲོ་ཡ་ཡིན་ང་ཚོ་ར། མི་དེ་ཚོ་ནི་ང་ལ་ཡོད་ཤེས་རང་ཚོ་ལྟ་ཡི་འདུག་སོ་ཡ་ནང་འགྲོ་ཡ་ཡིན། ཨ་མ་གི་ཡི་ཤི་ཡེ་སྐྱིད་པོ་རྒྱག་འདུག་རླུང་བུ། འདི། བིའུ་ད་ད། ཝའོ། ང་ཇུ་ལ་གོ་ནི་ལས་ར་དུས་ཚོད་རག་ག་ཕྱིན་ན་ཁ་ཕྱིན་ན་དེང་སང་ཏིས་བི་ཟི་ཆེ་འདུག་ཞིང་ཁ་ལས་ཀ་བྱེད་དགོས་ར། ངའི་གདོང་པ་ད་ནི་ཧ་གོ་ཡིན་གྱི་རེད། སོ་ཡ་ནི་འགྲོ་ཡི་པར་ལྟ་ཡི་ཆེ། ཨ་ནི་ག་ལེ་རེད། First ལ་ཁྲོམ་ལ་འགྲོ་དགོས་ཡོད་ར། ཨ་ནི་on the next ནང་ལོག་འགྲོ་ཡ་ཡིན། Okay, so guys, same vlog, another day ཆགས་ཡོད་ར། So དེ་རིང་གི་planning ང་ཚོ་ག་ཕྱིན་ལ་ན་ང་ཚོ་ག་རེ་གཙང་ཆུ་འདོད་ལ་ད་ག་སེ་འཁྱམ་ག་འགྲོ་དགོས་བསམ་སོང་ར། རོགས་པ་ང་ཚོ་ཨ་ནི་ཡ་ད་ག་རང་རེད། ཕར་འགྲོ་ནི་ངས་ཁྱེད་ཚོ་ལ་view་སྟོན་གོ་ར། དེ་ཕྱི། Okay, so guys, ད་ང་ཚོ་སླེབས་ར། ག་ལེ་ར། བརྙན་པར་རོ་ཉོས། ག་རེ་ཇུས་རོ་ཉོས་ཨན་ཕྱིན་པ་བ། ལུང་པའི་ནི་ཁྱུ་ལི་དེ་ཤིག་ཡ། ཆུ་དེ་ད། དེ་མཐོང་ད། View ཨན་དུར། དེ། དེ་ལ་ད་ག་ལེན་པོ་ཁོ་ཚོ་དེ་ཤི། ཝེ། So ཡ་ང་ཚོ་ད་ནི་དེ་ར་ཨ་ནི་གོ་སི་འགྲོ་ཕྱིན་དེ་ར། ཨ་ནི་on the next ག་རེ། ཉིན་གུང་རྒྱབ་ཏོ་ཆུ་ཚོད་4་དང་ཕྱེད་ཀ་4་དང་ཕྱེད་ཀ་ལ་ཡོད། ཉི་མ་ཚོ་རེ་གི་ལྔ་པ་དྲུག་པ་ལ་ལངས་ལོག་འགྲོ་ཡིན་བསམ་དུས་ར། ད་ཧ་མོ་སི་ར། ཨ་ནི་ཡ་ནི་ང་ཡང་ཕར་བསྡད་ཡོད། ཚ་བ་ཚིག་འདུག་ཚ་བ་ཡོད། ཚ་བ་འདུག་ར། དེ་ཤིང་སྡོང་འདུག་དེ་དེ་བ་ལ་བསྡད་དུས་ར་འགྲིམ་ན་ལ། So ཡ་ནི་དེ་view ཨན་འགྲོ་རེ་ཤི། དེ་ཕར་ground ཆེན་པོ་ཅིག་འདུག་ལ། View ཨན་འགྲོ་རེ་ཤི། དེ་མཐོང་ད་ག་ནས་སྙིང་རྗེ་མོ་འདུག་ང་དངོས་གནས་ལ་ས་ཨན་ཏི་cloudy ཨན་ཏི་སྙིང་རྗེ་མོ་མཐོང་གི་འདུག་དོ་ཡི་ཤི་གྱོ། ལྡི་ལི་ལ་ད་ང་ཟླ་བ་ག་ཚོད་རེད་10་རེ་གི་དགུ་རེ་ཅིག་དེར་དེ་ཨན་འགྲོ་ལྡི་ལི་ལ་ད་ཨན་འགྲོ་མཐོང་ཡོང་རང་ཡོང་མ་ར་ཡི་ཤི་གྱོ། ང་ཡོད་miss བྱེད་ད་དེ་view དེ་ལ་དོ། ཡ་ནི་ཁྱེད་ཚོ་ལྟ་ཡི་ཆི་ཉི་མ་ཡང་འདི་ཀི་མ་ལས་ས་ཉིན་གུང་ཆ་ཉིན་གུང་ཆ་ཡོད་ས་ར་ཡི་ས་ར། Bye ལྟ་ཡི་ཆི། འགྲོ་ཡ་ཆེད་དུ། འདི་ག་རེ་བཟོས་ཡིན་པ་ད་ཁྱེད་ཚོ་ཧ་གོ་གི་རེད། Safety in summer ལབ་པ་རེད་མ་རེད་ར། Summer ལ་ཨེ་འདྲ་བཟོས་ན་མ་ཤེས། འདི་ད་ད། གང་ཟེར་ཝེ། ཟེར་མ་ལ། ཨེ་འདྲ་བཟོས་འདུག་དེ། ཨེ་འདྲ་བཟོས་འགྲོ་ཡ་རེད། བའིག་བཏང་འདུག་དེ་ཉི་མ་སླེབས་ན་ཚིག་གི་མ་རེད་ཧ་གོ་ཨ། པུ་ར་ཀ་ཤ་ཡོད་ར། ཨ་ཡ། So yeah guys, ད་གི་ཆི་ད་ད་ཡི་ཆི་རེད་ད་རོ་ཁ་མེ་གི་ར་གི། ཨ་ལ་ད་ལ་ད་ལ་ད། ཀེམ་ར་དུ་ལེ་མ་རེད་ད་ལ་ད། ལ་ས། So yeah ག་ཚོད། ང་ཚོ་དེ་ཡིན་དེ་view ཨེ་འགྲོ་རེད་ཤ། ཉི་མ་ཡོད་ཚ་བ་རེད་འདུག་ར། ང་ཚོ་གཟུགས་པོ་བཀྲུས་ཏེ་ཤ་ལེ། So yeah ང་ཚོ་འགྲོ་ཡ་ཡིན། ད་ག་ཚོད་ལ་འོ་ད་འགྲོ་ཡ་ཡིན་ར། ཨ་སྔོན་ཅི་ན་ད་ཆུ་ཚོད་ག་རེ་དྲུག་པ་དེ་བ་ལ་འགྲོ་བསམ་ཚར་ཡིན། ཨ་འདྲ་ཚ་བ་འདུག་ར། དེ་བའང་ཐུག་མི་འདུག་ཨེ་ཅི་ནང་འགྲོ་ར་ནི་རླུང་བུ་དེ་ཟེར་དེ་ན་མ་ཤེས་ཀུན་ཅི་སུམ་དེ་ར་ད་དེ་བའང་ཐུག་བསམ་ལ་ཡོད་ཚ་བ་འདུག་ད་གི་རླུང་བུ་ཡོད་ཀྱི་ཡ་ས་ར། ད་མི་འདུག་རླུང་བུ་ལ་ཚ་འདུག་ཧ་མ་སི་ཁ་བ་འགྲོ་ཡིན་འདུག So yeah guys, འགྲོ། ང་ཚོ་བའིག་ཕར་ཡོད་དེ། ཨོ་ཁེ།